ཧོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཡིན་ཟེར་ན། ད་དེ་སྔོན་ད་ར་ཤི་ཡ་ནང་ལོགས་ལ་ཅིག་ནང་ཁུལ་ལ་རྙོག་དྲ་ཆེན་པོ་ཅིག་བྱུང་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཁོང་ཚོ་གི་གླས་དམག་ཝེག་ནར་ལབ་ཡ་དེ་དང་ཨ་ནི་ར་ཤི་ཡ་གི་ད་ལྟ་གི་དམག་གི་ད་བདེ་སྲུང་གཙོ་བོ་བྱས་པའི་གི་དེ་ནི་ར་ཤི་ཡ་གི་དམག་དཔུང་དང་མཉམ་དུ་ལ་ད་ནང་རྙོག་ཆེན་པོ་ཅིག་བྱུང་། དེ་ནི་ད་ད་ལྟ་ཝེག་ནར་དེ་ནི་བེ་ལ་རུ་སི་ནང་ལ་ཕར་སོང་རེད་ཟེར་ཡ་ཅིག་ཨ་ནི་ཁོང་ཚོ་གི་ཆ་རྐྱེན་གསུམ་བཏོན་པ་ནང་ལོགས་ནས་ནི་ད་ཅིག་ར་ཤི་ཡ་གི་བདེ་སྲུང་གི་དམག་དཔུང་ཟེར་ཡ་གང་ལྟར་དེ་ཚོ་མཉམ་དུ་ལ་ཁོང་ཚོ་གི་གན་ཆིངས་ཅིག་བཞག་དགོས་འདུག་བ། ཨ་ནི་དེ་ཁས་མ་ལེན་པ་ཅིག་གང་ལྟར་ཁོང་ཚོ་ཨ་ནི་ར་ཤི་ཡ་ནང་ལོགས་ལ་མ་ལོག་པ་ཅིག་ཕར་བེ་ལ་རུ་སི་ནང་ལ་འདུག་སོང་བ་ཅིག་བཤད་གི་ཡོད་རེད། ཨ་ནི་ད་ཕར་སོང་བ་བཤད་ནས་ཨ་ནི་དེ་སྔོན་ད་ཁ་གསལ་པོ་ཅིག་མེད། ཁོ་ངོ་མ་བེ་ལ་རུ་སི་ནང་ལ་སླེབས་ཡོད་རེད་མ་རེད། ད་ལྟ་བེ་ལ་རུ་སི་གི་སྲིད་འཛིན་དེ་གིས་ནི་ཁོ་དེ་ཕ་གི་ལ་ཁོང་ཚོ་གི་རྒྱལ་ཁབ་ནང་ལ་སླེབས་ཚར་རེད་ཟེར་ཡ་ཅིག་ཁ་ཤས་ཀྱིས་ད་ཁོ་དེ་སྔོན་ར་ཤི་ཡ་གི་གྲོང་ཁྱེར་རོ་སི་ཏོབ་ཡིན་ཙང་ཞིག་དེའི་ནང་ནས་ཕར་ལོག་འགྲོ་དུས་ཨ་ནི་དེའི་རྗེས་ལ་ཨ་ནི་ཁོ་རང་ག་བ་ཡོད་མེད་ཧ་གོ་གི་ཡོད་མ་རེད་ཟེར་ཡ་ཅིག་གང་ལྟར་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཐོན་བསྡད་པ་རེད། དེ་ཡིན་ཙམ་པ་ད་དེ་རིང་འདིར་ཞུ་རྒྱུ་དེ་ཨ་ནི་ཁོ་རང་དོན་ངོ་མ་ད་བེ་ལ་རུ་སི་ནང་ཡོད་མེད་དེ་བྱས་ཨ་ནི་མཉམ་དུ་ལ་ད་ཁོ་རང་གི་དམག་དཔུང་ད་ད་ལྟ་ཝེག་ནར་གི་འགོ་གཙོ་པྲི་གོ་ཤིན་ཟེར་ཁོ་རང་གི་འོག་ལ་ཡོད་པའི་གི་དམག་མི་དེ་ཚོ་ད་ཕལ་ཆེ་བ་ཅིག་ཁོ་རྗེས་ལ་སོང་བ་ཅིག་བཤད་གི་ཡོད་རེད། ཡིན་ནའི་ཁ་ཤས་ཅིག་ད་རུང་ཡུ་ཁུ་རེན་གི་དམག་ས་ལ་ཡོད་བསྡད་པ་བཤད་གི་ཡོད་རེད། ཡིན་ནའི་ཡང་ད་དེ་ཚོ་གི་ཨ་ནི་ཡུ་ཁུ་རེན་མཉམ་དུ་དམག་འཛིང་གི་མེད་པ་ཟེར་ཡ་ཅིག་ཨ་ནི་དེ་དང་མཉམ་དུ་ལ་ད་ད་ལྟ་ཝེག་ནར་གི་ཚབ་ལ་ཨ་ནི་ད་ལྟ་ར་ཤི་ཡ་ནང་ལོགས་ནས་ད་ཡང་དམག་དཔུང་གཞན་པ་དེ་འདྲ་ཅིག་ཚབ་བཞག་ཡ་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་ཡོད་རེད། དེ་ཡིན་ཙམ་པ་ཨ་ནི་དེ་ཚོ་ཐོག་དང་འབྲེལ་བའི་ཐོག་ལ་མར་ཞུ་རྒྱུ་ཡིན། ད་འཛམ་གླིང་རྒྱལ་སྤྱི་གི་དེ་རིང་གསར་འགྱུར་ཐོན་པ་ནང་ལོགས་ལྟ་བ་ཡིན་ན་ད་ར་ཤི་ཡ་སྲིད་གཞུང་གི་ངོས་ནས་ད་ཀྱི་ད་ལྟ་ཝེག་ནར་གི་ཚབ་ལ་དམིགས་བསལ་གྱི་དམག་དཔུང་ཅིག་བཞག་ཡ་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་རེད་བསྡད་ཡོད་རེད། ད་དེ་མ་ཤེས་སྔོན་ལ་ཨ་ནི་དང་པོ་ཝེག་ནར་གི་འགོ་གཙོ་ད་ལྟ་པྲི་གོ་ཤིན་ཁོ་རང་གཙོས་པའི་གི་དེ་ནི་ཁོ་རང་གི་རྗེས་སུ་འབྲང་མཁན་གྱི་དམག་དཔུང་དེ་ཚོ་དོན་ངོ་མ་ག་བ་སླེབས་ཡོད་མེད་ཟེར་ཡ་ཅིག་ཡོད་རེད་བ། ད་དེ་སྔོན་ག་བ་ཡོད་མེད་མང་པོ་ཅིག་གིས་ཅིག་ཧ་ངོ་མ་མ་གོ་བ་དེ་འདྲ་སྐད་ཆ་གཉིས་བཤད་བསྡད་ཀྱི་ཡོད་རེད། ཁ་ཤས་ཀྱིས་བེ་ལ་རུ་སི་ནང་སླེབས་ཡོད་རེད་ཟེར་ཡ། ཁ་ཤས་ཀྱིས་སླེབས་ཡོད་མ་རེད་ཟེར་ཡ་ཅིག་དེ་ཡིན་ཙམ་པ་ད་དེ་རིང་གསར་འགྱུར་ཐོན་པ་ལ་བྱས་པ་ཡིན་ན་ཨ་ནི་ཁོ་རང་བེ་ལ་རུ་སི་ནང་སླེབས་ཡོད་པ་མ་ཟད་ཨ་ནི་ད་ལྟ་བེ་ལ་རུ་སི་གི་རྒྱལ་ས་དང་ད་ལེ་བ་90་ཙམ་མ་གཏོགས་མེད་པའི་གི་དེ་འདྲ་གི་ས་ཆ་ཅིག་ནང་ཨ་ནི་ཁོ་རང་གི་དམག་དཔུང་དེ་གི་དམག་སྒར་འབྱོར་ནས་བསྡད་ཡོད་པ། ཨ་ནི་དམག་སྒར་དེ་གི་ད་མཐུན་རྐྱེན་དུ་ཚང་མ་ཅིག་བསྐྲུན་ཐུབ་ཡོད་པ་ཟེར་ཡ་ཅིག་ཡོད་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་དེ་རིང་གསར་འགྱུར་ཐོན་པ་ལ་བྱས་པ་ཡིན་ན་ཁོ་རང་བེ་ལ་རུ་སི་ནང་ལོགས་ལ་ད་དོན་ངོ་མ་སླེབས་ཚར་ཡོད་པ་ཟེར་ཡ་ཅིག་ཡོད་རེད་པ། འོ་དེ་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད་བསྡད་ཡོད་རེད། ད་དེ་དང་མཉམ་དུ་ལས་ཨ་ནི་ད་ཝེག་ནར་གི་དམག་མི་ད་ཕལ་ཆེ་བ་ཁོ་རང་གི་རྗེས་སུ་སོང་བ་ཅིག་བཤད་གི་ཡོད་རེད། ཡིན་ན་ཡང་ད་ཁ་ཤས་ཀྱིས་ད་རུང་ཨ་ནི་ཡུ་ཁུ་རེན་གི་ས་ཆ་ལ་ཡོད་བསྡད་པ། ད་དེ་སྔོན་ཁོ་རང་ཚོ་གི་དམག་བརྒྱབ་ནས་དེ་ནི་ཁོ་ས་ཆ་མང་པོ་ཅིག་ག་ལ་གང་འཚམ་ཟིན་ཐུབ་ཡ་དེ་འདྲ་ཅིག་རེད་བསྡད་ཡོད་རེད་པ། དེ་ཡིན་ཙམ་པ་དེ་ཚོ་ཐོག་ལ་ད་རུང་ཡོད་བསྡད་པ་དེ་འདྲ་ཅིག་བཤད་གི་ཡོད་རེད། ཡིན་ན་ཡང་ད་དེའི་གི་ཐོག་ལ་ད་ལྟ་ཡུ་ཁུ་རེན་གི་ཨ་ནི་གསང་བའི་གི་ད་བཀོད་འདོམས་པ་ཟེར་གི་རེད་པ། དེ་འདྲ་ཅིག་གི་སྐད་ཆ་བཤད་སྟངས་ལ་ལྟ་བ་ཡིན་ན་ཨ་ནི་ད་ར་ཤི་ཡ་ལ་རོགས་པ་བྱེད་མཁན་ད་ལྟ་ཝེག་ནར་ཨ་ནི་ཁོང་ཚོ་གི་དམག་མི་ཁ་ཤས་ཅིག་ཨ་ནི་དེ་སྔོན་གི་ས་ཆ་ཡུ་ཁུ་རེན་གི་ས་ཆ་ཁ་ཤས་ནང་ལ་ཡོད་བསྡད་པ་དེ་འདྲ་ཅིག་རེད་དེ། ཡིན་ན་ཡང་ཁོང་ཚོ་ཨ་ནི་ཅིག་ཡུ་ཁུ་རེན་གི་དམག་དཔུང་མཉམ་དུ་ལ་རྩ་བ་ཉིད་ནས་འཛིང་གི་མེད་པ། ཨ་ནི་ད་ཁོ་རང་ཚོ་གི་ཅིག་ལྟ་ཚུལ་དེ་ག་རེ་རེད་ཟེར་ན་ཡུ་ཁུ་རེན་གི་ངོས་ནས་ཨ་ནི་ཝེག་ནར་དེ་ད་ཅིག་ར་ཤི་ཡ་གི་རྒྱབ་ལོགས་ལ་ལངས་ནས་ཨ་ནི་ར་ཤི་ཡ་གི་ཆེད་དུ་ལ་ད་ཡུ་ཁུ་རེན་ལ་དམག་རྒྱག་རྒྱུ་དེ་འདྲ་རྩ་བ་ཉིད་ནས་མི་བྱེད་རྒྱུ་དང་ཨ་ནི་ཡུ་ཁུ་རེན་གི་ས་ཆ་དེ་ཚོ་ཡིན་ན་ཨ་ནི་ཁོ་རང་ཚོ་གི་རྩ་བ་ཉིད་ནས་བཙན་བཟུང་མི་བྱེད་པ་ཟེར་ཡ་ཅིག་ཡོད་རེད་པ། ཨ་ནི་དེ་འདྲ་བྱེད་རྒྱུ་ཡིན་པ་ལ་ད་ཡུ་ཁུ་རེན་སྲིད་གཞུང་ངོས་ནས་སྐད་ཆ་དེ་འདྲ་ཅིག་བཤད་བསྡད་པ་ཆགས་བསྡད་ཡོད་རེད། དེ་དང་མཉམ་དུ་ལ་ཨ་ནི་ཨ་རི་སྲིད་གཞུང་གི་ངོས་ནས་ཡིན་ན་ཨ་ནི་ད་རུང་ཅིག་ཝེག་ནར་གི་དམག་མི་ཁ་ཤས་ཅིག་ཨ་ནི་ཡུ་ཁུ་རེན་གི་ས་ཐོག་ལ་ཡོད་བསྡད་པ་བཤད་གི་ཡོད་རེད། ཡིན་ན་ཡང་ད་དེ་ཚོ་ཅིག་དམག་རྩ་བ་ཉིད་ནས་འཛིང་གི་མེད་པ་ཟེར་ཡ་ཅིག་ཡོད་རེད་པ། འོ་དེ་འདྲ་གི་ཆགས་བསྡད་ཡོད་པ་དེ་ག་རེ་སྟོན་གི་རེད་ཟེར་ན་ད་ཁོང་ཚོ་ར་ཤི་ཡ་ལ་རྒྱབ་སྐྱོར་མི་བྱེད་པ། ཨ་ནི་ཁོང་ཚོ་ཡོངས་སུ་ཅིག་ད་ཅིག་འབྲེལ་ཐག་བཅད་ཟིན་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པ་དེ་འདྲ་གི་གནས་ཚུལ་ཅིག་ཐོན་ཡོད་རེད། ད་དེ་ཡིན་དུས་ཙམ་པ་ད། ཁོ་རང་གི་ད་ད་ལྟ་ཝེག་ནར་གི་པྲི་གོ་ཤིན་ཟེར་འགོ་གཙོ་དེ་གི་ཨ་ནི་དེ་སྔོན་ད་ར་ཤི་ཡ་གི་ཆ་རྐྱེན་བཏོན་པ། ད་ལྟ་ར་ཤི་ཡ་གི་བདེ་སྲུང་གི་ད་དམག་དཔུང་ནང་ལ་ཁོང་ཚོ་གི་དམག་དཔུང་དུ་བཅུག་ཡ། ཨ་ནི་དེ་དང་མཉམ་དུ་ད་གན་རྒྱ་བཞག་རྒྱུ་དེ་འདྲ་གི་ཁོ་ཆ་རྐྱེན་གཅིག་རེད་བ། གཅིག་དེ་ནང་ལ་ཕར་ལོག་དགོས་ཡ། གཅིག་དེ་བེ་ལ་རུ་སུ་འགྲོ་ཡ་དེ་རེད། དེ་ཡིན་དུས་ཙམ་པ་ཁོ་རང་གི་ཆ་རྐྱེན་ད་ཁོ་ད་ལྟ་ར་ཤི་ཡ་གི་བདེ་སྲུང་གི་དམག་དཔུང་ད་དེ་ཚོ་དང་ཨ་ནི་ཅིག་རྩ་བ་ཉིད་ནས་ཁོ་གན་རྒྱ་མི་བཞག་ཡ། ཨ་ནི་ར་ཤི་ཡ་ནང་ལོགས་ལ་མ་ལོག་ཡ། གང་ལྟར་ཁོ་མཐའ་མ་དེ་ཨ་ནི་བེ་ལ་རུ་སུ་ནང་ལོག་ཡ་གི་དེ་འདྲའི་ཐག་གཅོད་བྱེད་དགོས་པ་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་ཁོ་གི་ད་ཅིག་ར་ཤི་ཡ་དང་མཉམ་དུ་གན་རྒྱ་མི་བཞག་ཡ་ཁས་ལེན་མ་བྱས་པ་ནས་བཟུང་ཨ་ནི་ཅིག་ད་ད་ལྟ་ཝེག་ནར་གི་དམག་དཔུང་དེ་གས་ནི་ཅིག་ཡུ་ཁུ་རེན་ལ་ད་ཅིག་འཛིན་རྒྱུ་དང་དེ་ནི་ས་ཆ་བཟུང་རྒྱུ་དེ་འདྲ་རྩ་བ་ཉིད་ནས་མི་བྱེད་པ་ད་དེ་འདྲ་ཆགས་བསྡད་ཡོད་པ་ཟེར་ཡ། ད་དེ་གསལ་པོ་ཅིག་བཤད་ཡོད་པ་དེ་འདྲ་ཅིག་རེད་བསྡད་ཡོད་རེད། རེད་དེ་ད་ཁོ་རང་ཚོ་ལ་ད་དམིགས་བསལ་གྱི་ར་ཤི་ཡ་གི་ཡང་དམག་དཔུང་གཞན་པ་ཅིག་དང་མཉམ་དུ་ལ་གན་རྒྱ་བཞག་ཡོད་པ་དེ་འདྲ་ཅིག་གནས་ཚུལ་ཐོན་ཡོད་རེད། དེ་གན་རྒྱ་དེ་ནི་ར་ཤི་ཡ་གི་ད་ལྟ་བདེ་སྲུང་གི་བཀའ་བློན་ཟེར་ན་མི་འདུག་གང་ལྟར་དེ་ཚོ་གི་བརྒྱུད་ནས་བཀའ་བློན་ལས་ཁུངས་ནས་བརྒྱུད་ནས་ཨ་ནི་གསར་འགྱུར་ཅིག་ག་རེ་ཐོན་ཡོད་རེད་ཟེར་ན། ཨ་ནི་ཁོང་ཚོ་ངོས་ནས་ད་ལྟ་གི་དམག་དཔུང་དེ་མཉམ་དུ་ལ་ཨ་ནི་གན་རྒྱ་བཞག་ནས་ཨ་ནི་ཁོང་ཚོ་དེ་ད་ལྟ་ད་ཝེག་ནར་གི་ཚབ་ཟེར་ན་མི་འདུག་གང་ལྟར་དེའི་བྱས་ནས་ཨ་ནི་དེའི་གི་ད་ཡུ་ཁུ་རེན་ནང་ལོགས་ལ་ད་འགོ་ནས་ཀྱི་དམག་དཔུང་དཔུང་འཇུག་བྱེད་རྒྱུ་ཟེར་ཡ་ཅིག་འོ་དེ་འདྲ་ཡིན་པ་དེ་འདྲ་ཅིག་བཤད་ཡོད་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་གི་དམག་དཔུང་གསར་པ་དེ་ཨ་ནི་སུ་རེད་ཟེར་ཡ་ཅིག་རེད་བ། དེ་ཡིན་དུས། ད་ད་ལྟ་དམག་དཔུང་གསར་པ་དེ་ད་སུ་རེད་ཟེར་བ་ཡིན་ན། ཨ་ནི་ཁོང་ཚོ་གི་ད་མིང་ཆ་ཚང་འདྲ་ཅིག་ག་རེ་རེད་ཟེར་ན་འདི་རེད་ཤག Chechen Akhmat Special Force ལབ་ཡ་དེ་རེད་ཤག་ད། དེ་ཡིན་ཙམ་པ་ད་དེའི་ས་ཆ་ག་བ་ནས་རེད། དེ་གི་འགོ་གཙོ་སུ་རེད་ཟེར་ཡ་ཅིག་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་དེ་ཨ་ནི་དེ་གི་རྒྱལ་ཁབ་དེ་ལ་ཡིན་ན་ཁོ་རྒྱལ་ཁབ་དེ་གི་མིང་འདྲ་ཡིན་ན་ད་ལྟ་ཆེན་ཆེན་ནི་ཡ་ལབ་ཡ་དེ་རེད་ཤག་ཨ་ནི་ད་ལྟ་རྒྱལ་ཁབ་དེ་གི་སྲིད་གཞུང་འདྲ་ཡིན་ན་ཨ་ནི་སྤྱི་མཐུན་རྒྱལ་ཁབ་ཟེར་ཡ་ཅིག་རི་པབ་ལིག་ལབ་ཡ་ཅིག་རེད་བ། དེ་འདྲ་ཅིག་ཡིན་པ་དེ་བཤད་ཡོང་གི་འདུག་དེའི་ཨ་ནི་རྒྱལ་ཁབ་དེ་གང་འདྲ་ག་བ་ལ་ཡོད་རེད་ཟེར་ཡོང་དུས་ཙམ་པ་ད་ལྟ་ར་ཤི་ཡ་གི་ཨ་ནི་རྦད་དེ་མ་མི་ནང་ལས་ལྷོ་དང་ཨ་ནི་ནུབ་གཉིས་ཀྱི་ཕར་ཕྱོགས་མཇུག་མི་ནང་ལ་ཡོད་བསྡད་པ། ཨ་ནི་དེའི་ད་ལྟ་གི་ཡུ་རོབ་ཏུ་དེ་ཚོ་ཕར་ཕྱོགས་ལ་ཐག་ཉེ་བོ་ཟེར་གི་རེད་བ། གང་ལྟར་དེ་ནང་ལ་ཡོད་པ་དེ་འདྲ་ཅིག་བཤད་ཀྱི། ཨ་ནི་དེ་གི་རྒྱལ་ས་དེ་འདྲ་ཡིན་ན་ད་ལྟ་གྲོ་ཛི་ནི་ལབ་ཡ་དེ་བཤད་གི་འདུག་དེ་ཡིན་པ། དེ་ཡིན་དུས་ཙམ་པ་ཨ་ནི་རྒྱལ་ཁབ་དེ་འདྲ་ཡིན་ན་ད་1990་ཐམ་པ་ལོ་ལ་ཨ་ནི་ད་ལྟ་ར་ཤི་ཡ་དེ་ད་སྔོན་མ་ཁོ་སྤྱི་མཐུན་རྒྱལ་ཁབ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་དུ་ཡོད་ར། ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཟེར་ན་མི་འདུག་དེ་འདྲ་ཅིག་དེ་ཡིན་ཙམ་པ་ད་དེའི་ཐོག་འོང་དུས་ཨ་ནི་1991་ལོ་ལ་ཨ་ནི་ད་ལྟ་གི་རྒྱལ་ཁབ་དེ་ཁོ་རང་ཚོ་ཨ་ནི་རང་བཙན་གཙང་མ་ཡིན་པ་གི་གསལ་བསྒྲགས་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བྱས་ཡོད་པ་བཤད་གི་འདུག་ཡིན་ན་ཡང་ད་ད་ལྟ་ཡིན་ན་ཨ་ནི་ཁོ་གཉིས་ཀྱི་བར་རོལ་གྱི་རྙོག་དྲ་ཡོད་བསྡད་པ་ཅིག་དེ་འདྲ་ཅིག་རེད་ཟེར་ནས་གང་ལྟར་དེ་འདྲ་ཅིག་བཤད་གི་འདུག་དེ་ཡིན་དུས་ཙམ་པ་ད་ལྟ་གི་ཨ་ནི་དམག་དཔུང་དེ་ཨ་ནི་ད་ལྟ་གི་སྤྱི་མཐུན་རྒྱལ་ཁབ་དེའི་ནང་ལོགས་ནས་ཡིན་པ། ཨ་ནི་དེའི་གི་འགོ་གཙོ་དེ་སུ་རེད་ཟེར་ན། ད་ལྟ་སྤྱི་མཐུན་རྒྱལ་ཁབ་དེའི་གི་འགོ་གཙོ་དེ་དང་ཨ་ནི་ད་ལྟ་དམག་དཔུང་གི་འདུག་བ། དེའི་གི་འགོ་གཙོ་གཉིས་གཅིག་རེད་ཤག་དེའི་གི་མིང་ལ་ད་འགོ་གཙོ་དེའི་གི་མིང་སུ་རེད་འདུག་ཟེར་ན་ཨ་ནི་རམ་ཛན་ཀ་དི་རོབ་ལབ་ཡ་དེ་རེད་ཤག་ཨ་ནི་ཁོ་རང་ད་ལྟ་ད་ལོ་47་ཡིན་པ་དེ་འདྲ་ཅིག་རེད་འདུག་ཤག་ཨ་ནི་ཁོ་རང་ཡིན་ན་ད་དམག་དོན་དང་དེ་འདྲ་གི་འབྲེལ་བའི་ཐོག་ལ་ཧ་ཅང་གི་ཡང་ཅིག་ཉམས་མྱོང་ཡོད་མཁན་ཟེར་གི་རེད་བ། དེ་འདྲ་ཅིག་ཡིན་པ་བཤད་གི་འདུག་ཨ་ནི་ཁོ་རང་ཨ་ནི་ད་ལྟ་ར་ཤི་ཡ་གི་སྲིད་འཛིན་ཝ་ལ་དི་མིར་ཕུ་ཊིན་མཉམ་དུ་ལ་ཧ་ཅང་གི་ཅིག་ག་རེ་ལབ་དགོས་རེད། བློ་ཐག་ཉེ་བོ་ཡོད་མཁན་ཟེར་གི་རེད་བ། འབྲེལ་བ་ཆེན་པོ་ཡོད་མཁན་ཟེར་གི་རེད་བ། དེ་འདྲ་ཅིག་ཡིན་པ་བཤད་ཤག་ཨ་ནི་ད་དེ་སྔོན་ཝེག་ནར་གི་ར་ཤི་ཡ་གི་རྒྱལ་ས་ནང་ལོགས་དམག་རྒྱག་གྲབས་བྱས་ནས་ཁོང་ཚོ་གི་དམག་གི་གོམ་བགྲོད་ཅིག་སོང་ཡོད་རེད་བ། དེ་སྐབས་སུ་ལ་ཨ་ནི་ད་ལྟ་གི་དམག་དཔུང་འདི་གི་ཨ་ནི་ཅིག་ད་ལྟ་ར་ཤི་ཡ་གི་གྲོང་ཁྱེར་རོ་སི་ཊོབ་ལབ་ཡ་དེ་དང་ཨ་ནི་ད་ལྟ་ར་ཤི་ཡ་གི་རྒྱལ་ས་དེ་མ་ཡིན་པ་གི་གྲོང་ཁྱེར་མང་པོ་ནང་ལོགས་ཨ་ནི་ཁོང་ཚོ་གི་དམག་དཔུང་དེ་བཏང་ནས་ཨ་ནི་ཅིག་ཝེག་ནར་ལ་ཕར་ཁ་གཏད་བཅག་ཡ་ར་ཤི་ཡ་གི་རྒྱབ་ལོགས་ལངས་རྒྱུ་ཟེར་ཡ་ཅིག་ཡོད་རེད། དེ་འདྲ་ཡོད་པ་དེ་འདྲ་བྱས་ཡོད་པ་ཅིག་བཤད་གི་འདུག་གཞན་པ་ཅིག་དེ་ད་ལྟ་དམག་དཔུང་དེ་གི་ཡང་ཅིག་ཡུ་ཁུ་རེན་ནང་དམག་རྒྱག་སྐབས་སུ་ལ་ར་ཤི་ཡ་གི་དེའི་གི་ཆེད་དུ་ལ་ཡང་ཁོང་ཚོ་གི་དམག་དཔུང་མང་པོ་ཅིག་དེའི་གི་གཞོགས་འདེགས་ཟེར་ན་མི་འདུག་དཔུང་སྣོན་ཟེར་ན་མི་འདུག་དེ་འདྲ་བཏང་ཡོད་པ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ཡིན་དུས་ཙམ་པ་ཨ་ནི་ཉེ་བའི་ཆར་རང་ལ་ཨ་ནི་ཅིག་ད་ལྟ་གི་གནས་ཚུལ་དེ་འདྲ་ཐོན་བསྡད་པའི་སྐབས་སུ་ལ་ར་ཤི་ཡ་ནང་ལོགས་རྙོག་གླེང་དེ་འདྲ་འགྲོ་བསྡད་པའི་སྐབས་ཉེ་བའི་ཆར་རང་ནང་ལོགས་ལ་ད་ལྟ་གི་དམག་དཔུང་འདི་གི་འགོ་གཙོ་རམ་ཛན་ཀ་དི་རོབ་ལབ་ཡ་དེ་ཨ་ནི་ར་ཤི་ཡ་གི་སྲིད་འཛིན་ཝ་ལ་དི་མི་ཡ་ཕུ་ཊིན་མཉམ་དུ་ལ་ཐུག་བྱས་ཨ་ནི་ཁོ་རང་གཉིས་རྦད་དེ་པར་དེ་ཚོ་མཉམ་དུ་རྒྱབ་དེ་ཚོ་ཆོས་གྲགས་གཏོང་ཞེ་པོ་ཅིག་བྱས་ཡོད་པ་དེ་འདྲ་ཅིག་བཤད་ཤག་གང་ལྟར་ད་ལྟ་གི་དམག་དཔུང་འདི་གི་དམག་དཔོན་དེ་ཡིན་ན་ཡང་ཅིག་པུ་ཊིན་གྱི་རྒྱབ་ལོགས་ལ་ཧ་ཅང་གི་ཤུགས་ཆེན་པོ་རྒྱབ་རྩ་བྱེད་མཁན་ཨ་ནི་ཅིག་ཁོང་ཚོ་གི་ཕྱོགས་ལ་ལངས་མཁན་ཟེར་གི་རེད་བ། དེ་འདྲ་ཅིག་ཡིན་པ། སྔོན་མ་ད་ཝེག་ནར་གི་ར་ཤི་ཡ་གི་རྒྱལ་ས་མོ་སི་ཀོའི་ནང་ལ་དམག་རྒྱལ་རབས་དེ་འདྲའི་ཁོང་ཚོ་གི་དམག་གོང་འཕེལ་འགྲོ་དགོས་ཟེར་ནི་ཁོ་རང་གི་ད་ལྟ་ཝེག་ནར་གི་འགོ་གཙོ་པྲི་གོ་ཤིན་གི་བྱེད་སྟངས་དེ་ལ་ཧ་ལས་པ་གི་ཅིག་སྐྱོན་བརྗོད་ཆེན་པོ་བྱས་ཡོད་པ། ཨ་ནི་ར་ཤི་ཡ་གི་ཕྱོགས་ལ་ལངས་ཡོད་པ་ཟེར་ཡ་སྦྱོར་བ་དེ་འདྲ་ཅིག་བཤད་གི་འདུག་དེ་ཡིན་དུས་ཙམ་པ་ད་ད་ལྟ་ཨ་ནི་ཅིག་ཝེག་ནར་གི་ཚབ་ལ་ཨ་ནི་ར་ཤི་ཡ་གི་སྲིད་གཞུང་གི་ངོས་ནས་ཨ་ནི་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་གི་ཆེ་ཆེན་ཨ་ཁ་མ་ཐི་སི་པེ་ཤལ་ཕོར་སི་ལབ་ཡ་དེའི་ཨ་ནི་ཁོང་ཚོ་གི་དེའི་གི་ཚབ་ཏུ་ལས་བཞག་ནས་དེ་ནས་དེའི་གི་ད་ཡུ་ཁུ་རེན་ལ་མུ་མཐུད་ནས་དམག་དཔུང་འཇུག་བྱེད་རྒྱུ་ཟེར་ཡ་ཞུ་ར་བ་དེ་འདྲ་ཅིག་བཤད་བཞག་ཨ་ནི་དེའི་ཡང་ད་ལྟ་ར་ཤི་ཡ་གི་བདེ་སྲུང་གི་དམག་གི་ལས་ཁུངས་ཟེར་གི་ར་བ་དེའི་གི་ཁྱབ་བསྒྲགས་བཏང་བ་ལ་བཤད་པ་ཡིན་ན་ད་ལྟ་ཁོང་ཚོ་དང་ཨ་ནི་དམག་དཔུང་འདི་གཉིས་བར་ལ་ཨ་ནི་གན་རྒྱ་འདྲ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བཞག་ཡོད་པ་དེ་འདྲ་གི་གནས་ཚུལ་ཅིག་ཐོན་ཤག་དེ་ཡིན་དུས་ཙམ་པ་ད་གནས་ཚུལ་ག་རེ་ཐོན་གི་ཡོད་རེད་ཟེར་ན། ད་ཁོ་ཝེག་ནར་དེ་ཡོངས་སུ་ཨ་ནི་ར་ཤི་ཡ་ལ་རྒྱབ་རྩ་མི་བྱེད་པ་ཨ་ནི་ཅིག་ད་ཐག་ཁྲིག་བཅད་ལེ་འདྲ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པ་སྐད་ཆ་ཅིག་བཤད་ཡོང་གི་ཡོད་རེད། ཨ་ནི་ད་དེ་འདྲ་ཅིག་བཤད་ཡོང་དུས་ཨ་ནི་ཝེག་ནར་གི་ད་ར་ཤི་ཡ་གི་ཆེད་དུ་ལ་ཨ་ནི་ཡུ་ཁུ་རེན་མཉམ་དུ་ལ་མི་འཛིང་ཡ། ཡུ་ཁུ་རེན་ནང་ལོགས་ལ་དམག་མི་རྒྱག་ཡ། བཙན་རྒོལ་མི་བྱེད་ཡ། དེ་འདྲ་ཅིག་ཡིན་པ་དེ་ད་ཅིག་ཕལ་ཆེ་བ་གི་ཐག་གཅོད་དེ་འདྲ་བྱས་བསྡད་པ་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་ད་དེའི་གི་ཚབ་ལ་ཨ་ནི་ར་ཤི་ཡ་གི་ད་ད་ལྟ་གི་དམག་དཔུང་འདི་དང་མཉམ་དུ་ལ་ཨ་ནི་ཁོང་ཚོ་གན་རྒྱ་བཞག་ནས་དེ་ནི་དེའི་གི་དམག་དཔུང་འདི་གི་ད་ཝེག་ནར་གི་ཚབ་ལ་ཨ་ནི་ཡུ་ཁུ་རེན་ནང་ལ་མུ་མཐུད་ནས་དམག་རྒྱག་རྒྱུ་ཡིན་པ་དེ་འདྲ་ཅིག་བཤད་བཞག་ཨ་ནི་ད་ལྟ་དེ་གི་དམག་དཔུང་འདི་འདྲ་ཡིན་ན་ཡང་ཅིག་སྔོན་མ་སྔོན་མ་ནས་ཅིག་ཧ་ཅང་གི་ཡང་ལོ་རྒྱུས་ལྡན་པ་ཟེར་གི་རེད་བ། དེ་འདྲའི་གི་ཡོད་མཁན་གི་དམག་དཔུང་ཡང་ཅིག་ངན་པ་ཅིག་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་དུས་ཙམ་པ་ཨ་ནི་དེའི་གི་ཡང་ཅིག་ཝེག་ནར་གི་ཚབ་ཏུ་ལ་ཡུ་ཁུ་རེན་ལ་དམག་རྒྱག་པ་ཡིན་ན་ད་དེའི་གི་ཡང་ཅིག་ཡུ་ཁུ་རེན་ལ་གནས་སྟངས་ག་རེ་ཆགས་གི་རེད་ཟེར་ཡ་ཅིག་ཡོད་རེད་བ། དེའི་གི་ཐོག་ལ་ཡང་གླེང་སློང་མང་པོ་ཅིག་ཡོང་གི་ཡོད་རེད། ཨ་ནི་མང་པོ་ཅིག་གིས་ད་ད་ལྟ་གི་དམག་དཔུང་དེ་འདྲ་ཡིན་ན་ཡང་ཅིག་ཁོ་པུ་ཏིན་གྱི་རྒྱབ་ལོགས་ལ་ལངས་མཁན་དང་ཨ་ནི་པུ་ཏིན་གྱི་ཕྱོགས་ལ་ཡང་ཅིག་ཧ་ལས་པ་གི་ཅིག་དགའ་ཞེན་ཆེན་པོ་ཡོང་མཁན་དེ་འདྲ་ཅིག་ཡིན་དུས་ཨ་ནི་དེའི་གི་རང་བཞིན་གྱི་ཅིག་ད་ཅིག་ནུས་པ་ཆེན་པོ་ཐོན་ཐུབ་ཡ། ག་རེ་ཟེར་ན་ད་ཁོང་ཚོ་སྔོན་མ་ནས་ཉམས་མྱོང་ཡོད་བསྡད་པ་དང་ཨ་ནི་ཅིག་དམག་དཔུང་དེ་ལ་ཡིན་ན་ཡང་སྐད་གྲགས་ཆེན་པོ་ཡོད་མཁན་དེ་འདྲ་ཅིག་རེད་འདུག་བ། དེ་ཡིན་དུས་ཙམ་པ་ཨ་ནི་ཏན་ཏན་ཅིག་ཡང་ཡུ་ཁུ་རེན་ལ་ད་ཕྱོགས་གཅིག་ནས་བཤད་ན་ཁོ་ཝེག་ནར་གི་དམག་དཔུང་དེ་ད་མེད་པ་བཟོ་ལྟ་འདྲ་ཅིག་གང་ལྟར་དེ་འདྲ་ཅིག་ཆགས་ཁོ་གནས་སྟངས་ཡག་པོ་ཅིག་རེད་དེ། ད་ཕྱོགས་གཅིག་ནས་ཨ་ནི་ཅིག་དེ་ལས་ད་ཅིག་འཇིགས་སུ་རུང་ཟེར་ན་མི་འདུག་གང་ལྟར་ད་དེ་འདྲ་གི་དམག་དཔུང་གཞན་པ་ཅིག་ད་ཡང་ར་ཤི་ཡ་གི་གཏོང་གྲབས་བྱས་ཡོང་དུས་ད་དེའི་གི་ཐོག་ནས་ཡང་ཅིག་ཡུ་ཁུ་རེན་ལ་དམིགས་བསལ་གྱི་ད་ཅིག་གནོད་འཚེ་དང་ཡང་ཅིག་འཇིགས་སྐུལ་ཆེན་པོ་ཅིག་འོང་རྒྱུ་དེ་འདྲ་ཅིག་རེད་ཟེར་ནས་ད་དེ་འདྲ་གི་ཐོག་ལ་ཨ་ནི་ཅིག་གླེང་སློང་འདྲ་མི་འདྲ་མང་པོ་བྱེད་མཁན་དེ་ཚོ་ཡང་ཨ་ནི་ཅིག་དེ་གི་ཚོ་གི་ཐོག་ལ་བཤད་རྒྱུ་བྱེད་མཁན་དེ་ཚོ་གསུངས་བསྡད་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། འོ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་བར་དུ་བསམ་རྒྱུ་ཐོན་པ་དེ་འདྲ་ཅིག་རེད། ཨ་ནི་ད་ལྟ་གི་དམག་དཔུང་འདི་ཨ་ནི་གང་མགྱོགས་ད་ཝེག་ནར་གི་ཚབ་ཏུ་ཡུ་ཁུ་རེན་ནང་ལོགས་ད་དམག་དཔུང་འཇུག་བྱེད་རྒྱུ་དེ་འདྲ་གི་སྐད་ཆ་བཤད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་རྗེས་ཕྱོགས་གནད་དོན་དེ་ཚོ་དང་འབྲེལ་བའི་ཐོག་ནས་ང་ཚོ་ཉར་ད་ད་ཡང་དེ་ཚོ་དང་འབྲེལ་བའི་ཐོག་ནས་ཡང་ཅིག་གནས་ཚུལ་ག་རེ་འགྲོ་གི་འདུག་ང་ཚོ་ཏན་ཏན་ཤེས་རྒྱུ་ཡོད་རེད། ཤེས་པ་ཡིན་ན་ང་ཚོ་ཨ་ནི་ཅིག་བློ་ཤེས་ཡོང་རྒྱུ་ད་ཡང་དེ་འདྲ་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།